སློབ་ཚན་དྲུག་པ། ལོ་བརྒྱར་མི་ཉམས་པའི་མཛེས་སྡུག་སྤྱི་ལོ་1998ལོ་ནི། ཁུ་རེ་ལྕི་མོ་དང་མིའི་ཁྱོ་ག་གཉིས་ཀྱིས་འགྱེལ་འཕྲོ་ཅན་གྱི་གཞི་རྒྱུ་རིལ་གསར་དུ་རྙེད་ནས་ལོ་100ལོན་པའི་ལོ་ཡིན། ལོ་བརྒྱའི་སྔོན་གྱི་སྤྱི་ལོ་1898ལོའི་ཟླ་12པའི་ཚེས་26ཉིན་ལ། ཧྥ་རན་སིའི་ཚན་རིག་གླིང་དུ་མི་ཚོགས་ཀྱི་ཅ་ཅོའི་ཁེངས་ནས་ཡོད་དུས། ལོ་གཞོན་ཞིང་བཞིན་མཛེས་ལ། དགའ་མ་བླངས་ལྡན་པའི་གདོང་ལ་ཅུང་དུབ་པའི་ཉམས་ཤར་བའི་བུད་མེད་ཅིག་གླེང་སྟེགས་ཐོག་ཏུ་བུད་པ་ན། ཚོགས་ར་ཡོངས་མྱུར་དུ་དུ་ཅག་གིར་གྱུར། མིའི་མིང་ལ་མ་ལེ་ཁུ་རེ་ཟེར་ཞིང་། དེ་རིང་མིའི་མདུན་ནས་ཁྱོ་ག་ཕེ་ཨེར་ཁུ་རེ་དང་མཉམ་དུ་ཧ་ལས་དགོས་པའི་གསར་རྟོགས་ཤིག་སྟེ། རང་བྱུང་འགྱེད་འཕྲོ་ཅན་གྱི་གཞི་རྒྱུ་རིལ་གསར་དུ་རྙེད་པ་ཁྱབ་བསྒྲགས་བྱེད་རྒྱུ་རེད། མ་གཞིར་མིའི་སྙན་ཞུ་འདི་རང་གི་ཁྱོ་གར་འབུལ་དུ་བཅུག་མོད། འོན་ཀྱང་ཁྱོ་ག་ཕེ་ཨེར་ཁུ་རེས་ནན་གྱིས་མོར་འབུལ་དུ་བཅུག་པ་རེད། འདིའི་སྔོན་ལ་བུད་མེད་ཅིག་ཧྥ་རན་སིའི་ཚན་རིག་གླིང་གི་གླེང་སྟེགས་ཐོག་ཏུ་བུད་མྱོང་མེད། མ་ལེ་ཁུ་རེས་སྨད་གཡོགས་ནག་པོ་རིང་མོ་ཞིག་གྱོན་ཡོད་ལ། དཀར་ཞིང་བབ་ཆགས་པའི་བཞིན་རས་ལས་བློ་རྩ་བརྟན་ཞིང་ཁེ་གྲགས་སྤངས་པའི་ཉམས་ཤིག་མངོན་པ་དང་། མིའི་ཅུང་ཟད་གོང་དུ་བསྡུས་པའི་མིག་ཟུང་གིས་ཁྱོད་ལ་ཡོད་ཚད་རྟོགས་པར་འགྱུར་བ་དང་། མ་འོངས་མངོན་རྟོགས་ལྡན་པའི་སྣང་བ་ཞིག་སྐྱེས་སུ་འཇུག་མིའི་སྙན་ཞུ་དེས་ཚོགས་ར་ཡོངས་ཧ་ལས་སུ་བཅུག་ཅིང་། དངོས་ལུགས་རིག་པ་ཡང་དུས་རབས་གསར་བ་ཞིག་ལ་སླེབས་སུ་བཅུག་པ་དང་། མིའི་མཛེས་སྡུག་དང་བག་ཡོད་ཀྱི་རྣམ་པ་ཡང་དེ་ནས་བཟུང་སྟེ་ལོ་རྒྱུས་སྟེང་དུ་བཀོད་ཅིང་མི་རེ་རེའི་སེམས་སུ་འཁོད་པར་གྱུར། འགྱེལ་འཕྲོ་ཅན་གསར་དུ་རྙེད་པའི་ཐད་ནས་ཁུ་རེ་ལྕི་མོ་ནི་ཐོག་མ་མིན་མོད། འོན་ཀྱང་མོ་ནི་གནད་འགག་གི་མི་ཞིག་ཡིན། མིའི་ཡར་སྔོན་དུ། སྤྱི་ལོ་1196ལོའི་ཟླ་དང་པོར་འཇར་མན་གྱི་ཚན་རིག་པ་ལུང་ཆིན་གྱིས་ཨེ་ཁི་སི་འོད་གསར་དུ་རྙེད་པ་དང་། དེ་ནི་མིའི་ཐབས་ཀྱི་འགྱེད་འཕྲོ་ཅན་ཡིན། སྤྱི་ལོ་1196ལོའི་ཟླ་ལྔ་པར། ཧྥ་རན་སིའི་ཚན་རིག་པ་པེ་ཁེ་ལེར་གྱིས་རང་བྱུང་འགྱེད་འཕྲོ་ཅན་གསར་དུ་རྙེད་པ་རེད། འདི་དག་ཚང་མ་ནི་སྟེས་དབང་གི་གསར་རྙེད་ཅིག་ཡིན་ཡང་། ཁུ་རེ་ལྕི་མོས་འདི་ལ་བསམ་གཞིག་གསར་བ་བྱས་པ་སྟེ། མིའི་དངོས་པོ་གཞན་པར་འགྱེད་འཕྲོའི་རང་བཞིན་ཡོད་མེད་ཀྱི་དྲི་བ་བཏོན་པ་རེད། དེ་ཡང་མཚོ་ཁ་ནས་མགྲོན་པོ་ཞིག་རྙེད་ན། མི་གཞན་པས་ལག་ཏུ་བླངས་ཏེ་རྩེད་ཆས་ཙམ་བྱེད་པ་ལས་དགོས་མཁོ་ཅང་མེད་སྙམ་མོད། འོན་ཀྱང་ཁུ་རེ་ལྕི་མོས་མགྲོན་པོ་འདི་ཇི་ལྟར་བྱུང་བ་དང་། ཇི་ལྟར་སྐྱེས་པ། ཇི་ལྟར་མཚོ་ཁར་དེད་པ་སོགས་ལ་ཞིབ་འཇུག་ནན་མོ་བྱས་པ་ཡིན། གཞན་གྱིས་འབྲས་བུ་བཏོག་ན་མིས་རྩལ་པ་འབུལ་བ་རེད། དེ་ལྟར་མིས་འགྱེད་འཕྲོ་ཅན་ཞེས་པའི་མིང་འདི་གསར་དུ་བཏོན་པ་རེད། ལོ་གཉིས་ཀྱི་རྗེས་སུ་མིས་བོད་གསར་དུ་རྙེད་པ་དང་། དེ་ནས་རིལ་གསར་དུ་རྙེད་པ་རེད། རིལ་ལྷད་མེད་བཙོ་སྦྱང་བྱེད་པའི་ཆེད་དུ། ཁུ་རེ་ཁྱོ་ཤུག་གཉིས་ཀྱིས་རིལ་འདུས་སྲིད་པའི་བཟོ་ལས་སྙིགས་མ་ཏུན་གཅིག་ཉོས་པ་དང་། ལྷས་སུ་སླ་ང་ཆེན་པོ་ཞིག་བཙུགས་ཏེ། སླ་ང་གང་རེ་གང་རེ་བྱས་ནས་བཙོ་སྦྱང་བྱས། དེ་ནས་རྫས་འགྱུར་བརྟག་དཔྱད་ཁང་དུ་ཁྱེར་ནས་དྭངས་སྙིགས་དང་དྭངས་བཞེར་དབྱེ་ཞིབ་བྱས་པ་རེད། རྫས་འགྱུར་བརྟག་དཔྱད་ཁང་ནི་གཞན་གྱིས་བསྐྱུར་བའི་སྐྱིལ་བུ་གོག་པོ་ཞིག་ཡིན། མ་ལེས་རྒྱུན་པར་དུ་བདུག་དང་། མིའི་ཚ་རླངས་ཁྲོད་དུ་སླ་ངའི་ནང་གི་གཏེར་སྙིགས་དཀྲུག་བཞིན་ཡོད། མིའི་སྨད་གཡོགས་དང་ལག་པའི་ཐོག་ཏུ་སྐྱུར་བུལ་གྱི་བསགས་ཤུལ་མང་པོ་ཡོད། ཉིན་ཞིག་ལ། ཐང་ཧ་ཅང་ཆད་པའི་མ་ལེས་ན་ཟུག་སྐྱེས་པའི་སྐུད་པར་བྱིལ་བྱིལ་བྱེད་ཞོར་དུ་སྦུ་གུ་དང་ཕོར་བས་གང་བའི་ཅོག་ཙེའི་ཕ་རོལ་གྱི་ཕེ་ཨེར་ལ། ཁྱོད་ཀྱིས་བལྟས་ན་རིལ་ནི་ཇི་ལྟ་བ་ཞིག་ཡིན་ནམ། ཞེས་དྲིས། ཕེ་ཨེར་གྱིས། ངས་དེར་མཛེས་སྡུག་ལྡན་པའི་ཁ་དོག་ཅིག་ལྡན་པར་རེ་བ་བྱེད་ཀྱིན་ཡོད། ཅེས་བཤད། ལོ་གསུམ་དང་ཟླ་བ་དགུ་འགོར་རྗེས། ཁོ་ཚོས་གཏེར་སྙིགས་ཏུན་གཅིག་གི་ནང་ནས་རིལ་ཁེ་ཐིག་ཚག་གཅིག་བཙོ་སྦྱང་བྱས་པ་རེད། དེར་དངོས་གནས་མཛེས་སྡུག་ལྡན་པའི་ཁ་དོག་ལྡན་པ་དང་། མུན་ནག་གི་སྐྱི་ལོ་འགོག་པའི་ནང་དུ་མདོག་སྔོན་པོ་ཅུང་ཙམ་འདྲེས་པའི་ཁྱིམ་འོད་ཅིག་འཕྲོ་བཞིན་ཡོད། མཛེས་པའི་ཁ་དོག་སྔོ་སྐྱའི་ཁྱིམ་འོད་འདིར་བུ་མོ་ཞིག་གི་མཛེས་སྡུག་གི་ལང་ཚོ་དང་འགྱུར་མེད་ཀྱི་ཡིད་ཆེས་ཐིམ་ཡོད། མ་ལེའི་གཤིས་ཀར་བློ་བརྟན་འགྱུར་མེད་དང་བརྩོན་སེམས་ཧུར་ལེན། མིག་རྒྱང་རིང་བ། སྙིང་རུས་ཆེན་པོ་བཅས་ལྷན་སྐྱེས་སུ་ལྡན་པ་དེ་ཡིན། འདི་འདྲའི་བླ་མེད་ཀྱི་གཤིས་ཀ་དང་། མིག་རྒྱང་རིང་བའི་བརྩོན་སེམས་འདི་ལྡན་པས། ད་གཟོད་ མ་ལེ་ཁི་རིས་རླབས་ཆེན་གྱི་གསར་རྙེད་འདི་ལེགས་འགྲུབ་བྱུང་བ་དང་། མི་ཚེའི་དོན་སྙིང་ཡང་མངོན་འགྱུར་བྱུང་བ་རེད། རལ་གསར་རྙེད་བྱུང་བའི་རྗེས་ཀྱི་ཞིབ་འཇུག་རབ་དང་རིམ་པའི་ཁྲོད་དུ། ཁི་རེ་ལྕི་མོ་ཡང་འགྱུར་བཞིན་ཡོད་དེ། བྱ་བར་གྲུབ་འབྲས་རླབས་ཆེན་བླངས་པ་དང་མཉམ་དུ། རལ་གྱི་འཕྲོ་སྐྱེས་ཁ་རོག་གེར་མིའི་ལུས་ཕུང་ལ་ལྷད་སྐྱོན་བཏང་བ་རེད། མིའི་མཛེས་ཤིང་སོ་མདོག་བཟང་བའི་བཞིན་རས་ཀྱང་ཁ་རོག་གེར་རྒས་ནས། རིམ་གྱིས་མིག་རབ་རིབ་དང་རྣ་བ་འུར་བུར་གྱུར་ཏེ་ལུས་སྟོབས་ཉམས་པ་རེད། ཕེ་ཨེར་སྟབས་མ་ལེགས་པར་སྔ་མོ་ནས་སྐུ་གཤེགས་པ་དང་། སྤྱི་ཚོགས་ཀྱིས་བུད་མེད་ལ་མཐོང་ཆུང་བྱས་པའི་སྟབས་ཀྱིས། མིའི་འཚོ་བ་དང་སེམས་ཀྱི་ཁུར་བོའང་ཉིན་རེ་ནས་ཉིན་རེར་ཇེ་ལྕིར་གྱུར། ཡིན་ཡང་། མིས་གཞན་ཅི་ཡང་མི་སེམས་པར་བློ་བརྟན་འགྱུར་མེད་ཀྱིས་བྱ་བ་བསྒྲུབས་པ་རེད། མོ་བུ་མོ་མཛེས་མ་ཞིག་ནས་བརྟན་བརླིང་ཚུལ་ལྡན་གྱི་བུད་མེད་མཁས་པ་ཞིག་ཏུ་གྱུར་ཏེ། ཚན་རིག་སློབ་དེབ་ནང་གི་མིང་བརྡ་གསར་བ་སྟེ། འགྱུ་ལམ་འཕྲོ་ཅན་དང་། དངོས་ལུགས་རིག་པའི་ནང་གི་ཚད་ཐིག་འཇལ་བྱེད་གསར་བ་ཞིག་སྟེ། ཁི་རེ་དང་ཚན་རིག་གི་ངེས་སྲོལ་རེ་རེར་གྱུར་ཏེ། ཚན་རིག་ལོ་རྒྱུས་སྟེང་གི་རྟག་བརྟན་གྱི་ལམ་རྟགས་རྡོ་རིང་ཞིག་ཏུ་གྱུར་པ་རེད། ཁི་རེ་ལྕི་མོའི་མཚན་སྙན་ནི་མིའི་རལ་གསར་རྙེད་བྱུང་བའི་དུས་དེ་དང་བསྟུན་ནས་འཛམ་གླིང་དུ་ཁྱབ་པ་དང་། ད་ལྟའི་བར་དུ་ལོ་100་འགོར་བ་རེད། འདི་ནི་མིའི་ལང་ཚོ་དང་ཡིད་ཆེས། ཚེ་སྲོག་ཡོངས་རྫོགས་སྤྱད་ནས་བགྱིས་པའི་སྙན་གྲགས་ཡིན། མིའི་ཚེ་གང་བོར་བྱ་དགའི་དངུལ་གྲངས་ཐེངས་10་ཐོབ་པ་དང་། བྱ་དགའི་གཟེངས་རྟགས་ཐེངས་16་ཐོབ་པ། མཚན་སྙན་ཐོབ་ཐེངས་107་ཐོབ་ཡོད། དེ་ལས་ཁྱད་དུ་འཕགས་པ་ནི་ཐེངས་གཉིས་ལ་ནོ་བེལ་བྱ་དགའ་ཐོབ་པ་དེ་ཡིན། མ་གཞིར་མིའི་བྱ་དགའ་ཞིག་གམ། ཡང་ན་སྙན་གྲགས་ཤིག་ལ་བརྟེན་ནས་བློ་བདེ་བག་ཕེབས་ཀྱིས་འཚོ་བ་རོལ་ཆོག་མོད། འོན་ཀྱང་མིའི་མཚན་སྙན་གྲགས་ཅི་ལ་ཡང་མི་བརྩི་བ་རེད། མིས་བྱ་དགའི་དངུལ་ཚན་རིག་ཞིབ་འཇུག་བྱ་བ་དང་། འཐབ་འཁྲུག་ཁྲོད་ཀྱི་ཧྥ་རན་སིར་བྱིན་པ་དང་། བྱ་དགའི་རྟགས་མ་ཐམས་ཅད་ལོ་6་ཅན་གྱི་བུ་མོར་རྩེད་ཆས་སུ་བྱིན་པ་རེད། མིས་སྔར་བཞིན་བློ་རྩེ་གཅིག་སྒྲིམ་གྱིས་བྱ་བ་བསྒྲུབས་ནས་དགུང་ལོ་67་ལ་སོན་ཏེ་མི་ཚེ་རྫོགས་པ་དང་སྙིང་ནས་གཅེས་པའི་ཚོད་ལྟ་ཁང་དང་ཁ་བྲལ་བ་རེད། མོ་སྐུ་གཤེགས་ནས་ལོ་40་འགོར་དུས་མིས་བཀོད་པའི་ཟིན་བྲིས་དེབ་ལས་ད་དུང་འོད་མཚམས་མི་ཆད་པར་བཀྱེ་བཞིན་ཡོད། ཚན་རིག་མཁས་དབང་ཨེ་སི་ཐན་གྱིས། འཛམ་གླིང་གི་སྙན་གྲགས་ཅན་གྱི་མི་སྣ་ཡོངས་རྫོགས་ཀྱི་ཁྲོད་ནས། མ་ལེ་ཁི་རེ་ནི་མཚན་སྙན་གྲགས་ཀྱི་སྤྱི་གླིང་ལ་གཏོགས་མ་ཐུབ་པའི་མི་གཅིག་པུ་ཡིན། ཅེས་གསུངས་ཡོད། མིང་ཚིག་ཚག་སྡུད་བྱེད་པ། ཀ་ས་ར་བཞག་གསར། ར་ཏ་བཏགས་རྟ་ན་རོ་རྟོ། ཀ་ས་བཞག་རྟོག་གསར་རྟོག་གསར་རྟོག་ཁ་ཡ་བཏགས་ཁྱ། བ་བཞག་ཁྱབ། བ་ས་ག་བཏགས་བསྒ། ར་ཏ་བསྒྲ། ཀ་ས་བཞག་བསྒྲགས། ཁྱབ་བསྒྲགས། ཁྱབ་བསྒྲགས། ཁ་འགྲེང་བུ་ཁེ། ཀ་ར་བཏགས་ཀྲ། ཀ་ས་བཞག་ཀྲག་ཁེ་ཀྲག་ཁེ་ཀྲག་ལ་ཅ་བཏགས་ལྕ། མ་བཞག་ལྕམ། མ་ན་རོ་མོ། ལྕམ་མོ། ལྕམ་མོ། བ་ཙ་ན་རོ་བཙོ། ས་བ་བཏགས་སྦ། ཡ་བཏགས་ཡྱ། ང་བཞག་བསྒྱང་། བཙོ་བསྒྱང་། བཙོ་བསྒྱང་། ཁ་ཡ་བཏགས་ཁྱ། ན་རོ་ཁྱོ། ཤ་ཞབས་ཀྱུ་ཤུ། ག་བཞག་བཤུག་ཁྱོ་ཤུག་ཁྱོ་ཤུག་ཏ་ཝ་བཏགས་ཏྭ། ང་ས་བཞག་སྟངས། ཀ་ཞ་ཞབས་ཀྱུ་གཞུ། ར་བཞག་ར་གཞུར། སྟངས་གཞུར། སྟངས་གཞུར། ལ་འགྲེང་བུ་ལེ། ག་ས་བཞག་གླེག་འ་ག་ར་ བཏགས་འདྲ། ཞབས་ཀྱུ་འགྲུ། བ་བཞག་འགྲུབ། ལེགས་འགྲུབ། ལེགས་འགྲུབ། ཡང་ན་ལེགས་འགྲུབ། ལེགས་འགྲུབ། ས་ན་རོ་སོ། མ་ད་ན་རོ་མདོ། ག་བཞག་མདོག་སོ་མདོག་སོ་མདོག་